མགོན་པོ་འོད་དཔག་མེད་པའི་གི་དབང་ཡིན། ད་སངས་རྒྱས་འོད་དཔག་མེད་ཞུ་མི་འདི་ཧེ་མ་དེ་བསྐལ་པ་དཔག་ཏུ་མེད་པའི་གོང་རོལ་དུ། དེ་ནས་དེ་བཞིན་གཤེགས་པ་འཇིག་རྟེན་དབང་ཕྱུག་ཞེས་བྱ་བ་བྱས་ཏེ་བྱོན་པའི་སྐབས་སུ། ཨ་ནི་གི་སྐབས་ལ་དེ་སངས་རྒྱས་འོད་དཔག་མེད་དེ་དགེ་སློང་ཆོས་ཀྱི་འབྱུང་གནས་ཟེར་མི་ཅིག་ལ་གྱུར་ཏེ་འདུག་པ། དེ་ལས་ཁོང་གིས་ད་སྨོན་ལམ་བཏབ་གནང་ན་ཡིན་པས། མ་འོངས་པ་ན་ཁོང་གིས་དེ་ལས་བདེ་བ་ཅན་གྱི་ཞིང་ཁམས་འདི་བདག་གིར་མཛད་དེ། དེ་ནས་སངས་རྒྱས་འོད་དཔག་མེད་པ་ཞེས་པར་གྱུར་པའི་སྐབས་སུ་ལ། དེ་ལས་ཁོ་རང་གིས་འོད་དཔག་མེད་ཞེས་པའི་གི་མཚན། དེ་ལས་བདེ་བ་ཅན་ཞེས་པའི་མཚན་དགོས་རེད་དགོས་ཟེར། བདེ་བ་ཅན་དུ་སྐྱེ་བའི་སྐྱེ་ནི་གི་སྨོན་ལམ་བཏབ་པའི་རྟགས་སུ་ག་ར་དེ། དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དུ་དེ་སྐྱེ་བར་ཤོག་ཟེར། ག་དེམ་ཅིག་པས། ད་ནི་མ་སྐྱེ་བ་ཅན་དེ་ཁོང་སངས་མ་རྒྱས་པར་ཤོག་ཟེར་བ་ནི་པའི་སྨོན་ལམ་བཏབ་གནང་ན་ཡིན་པས། དེ་ལས་ད་ག་ར་སྐྱེ་ནི་ཡོད་པ་ཅིག་ཁོང་སངས་རྒྱས་པར་ཤོག་ཟེར་ནི་པའི་སྨོན་ལམ་བཏབ་སྟེ་དམ་བཅའ་མཛད་པའི་སྐབས་སུ། ད་ནི་སྨོན་ལམ་དེ་འགྲུབ་པས། དེ་ནས་སངས་རྒྱས་འོད་དཔག་མེད་དེ་ད་སངས་རྒྱས་ཏེ། དགེ་སློང་ཆོས་ཀྱི་འབྱུང་གནས་དེ་སངས་རྒྱས་ཏེ་དེ་ནས་མགོན་པོ་འོད་དཔག་མེད་པ་ཞེས་བྱ་བ་ལ་གྱུར་ནས་ད་ལྟ། དེ་ང་བཅས་ར་འཇིག་རྟེན་གྱི་ཁམས། དེ་ནས་གྲངས་མེད་པའི་ཕ་རོལ་ད་ནུབ་ཀྱི་ཕྱོགས་སུ་ནུབ་ཀྱི་བདེ་བ་ཅན་ན་ད་ལྟ། དེ་ནས་འཚོ་ཞིང་གཞེས་ལ་ཆོས་ཀྱང་སྟོན་ཏེ། ཨ་ནི་བས་ད་དུ་བཞུགས་ཏེ་ཡོད་པ་ཡིན་པས། ཨ་ནི་བས་འདི་ད་ང་བཅས་ར་ག་ར་གིས། དེ་ལས་ད་མགོན་པོ་འོད་དཔག་མེད་ལ་རྩེ་གཅིག་ཏུ་གསོལ་བ་བཏབ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཅིན། དེ་ལས་བཅོམ་ལྡན་འདས་མགོན་པོ་འོད་དཔག་མེད་པ་ཁོ་རང་གི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ལས་དེ་ང་བཅས་ག་ར་དེ་བདེ་བ་ཅན་དུ་སྐྱེ་ནི་གི་གོ་སྐབས་བཟང་པོ་བསྐྲུན་ཏེ་ཡོད་པ་ཡིན་པས། ད་ནི་བས་འདི་གི་ད་སྤྱིར་བཏང་འདི་བདེ་བ་ཅན་དུ་སྐྱེ་བ་ལ་རྒྱུ་བཞི་ཚང་དགོས་པ་ཡིན་ཟེར་ཁོ་ར་ཨ་ནི་བས་གསུངས་ཏེ་འདུག་པ། དེ་ལས་རྟེན་ཚོགས་ཞིང་། ད་ང་བཅས་ཀྱི་གསོལ་བ་བཏབ་བྱ་གི་རྟེན་ཚོགས་ཞིང་མགོན་པོ་འོད་དཔག་མེད་པ། དེ་ལས་གཙོ་འཁོར་གསུམ། གཡས་སུ་འཕགས་པ་སྤྱན་རས་གཟིགས། གཡོན་དུ་མཐུ་ཆེན་ཐོབ། དེ་སངས་རྒྱས་གཙོ་འཁོར་གསུམ་པོ་དེ་ཡིད་ལ་ཡང་ནས་ཡང་དུ་ཨ་ནི་བས་དྲན་ཏེ། དེ་ང་བཅས་ཀྱི་གསོལ་བ་བཏབ་ནི། དེ་དང་གཅིག་ཀ་ལུ་དེ་ལས་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཕྱག་འཚལ་བ། རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ། ཁམས་ནི་ཡ་ད་ཡ་མེ་གུ་མི་འགྱུར་དུ། ཐུབ་བསྟན་འགྱུར་མེད་སྡེ་ཚན་ནས་སྐྱབས་རྗེ་རིན་པོ་ཆེ་ལ་འབུལ་ཚན་45900ཐམ་པ། སྐྱེ་དགུ་འདི་ཟླ་ནོར་གུ་རུ་700ཐམ་པ། མི་རིགས་འདི་ནི་2500ཐམ་པ། དབང་གི་སྦྱིན་བདག་རྣམས་ལ་4000ཐམ་པ། དབང་གི་ལས་བྱེད་དགེ་འདུན་པ་རྣམས་ལ་700རེ་དང་། ཟླ་དཀར་ལྷ་ཁང་ཆོས་འཁོར་དཔལ་ལྡན་དགོན་པའི་དབུ་བླ་མཁན་པོ་དོན་གྲུབ། རིགས་དྲུག་མནར་མེད་གནས་སོགས་ཁྱབ་གྱུར་པ། ཁམས་གསུམ་འཁོར་བ་འཇའ་ལུས་འོད་སྐུར་གྲོལ། གྲོང་ཁྱེར་ནི་སངས་རྒྱས་ཀྱི་དབུ་མང་ཞིང་། བརྒྱ་སྟོང་འབུམ་ཕྲག་མང་པོས་འབུལ་བར་བྱའོ། སྐུ་གསུང་དག་པ་ནུས་ཆེན་སོགས། ཆོས་དང་སྤྲུལ་དང་སྣང་མཐའི་ཚོགས་རྣམས། དུས་གསུམ་མཆོད་པའི་སྦྱོར་བས་བར་ན། འཁོར་བ་མྱང་འདས་ཟག་མེད་དུས་ལྡན་གྱུར། ལྷག་མེད་དུས་ནི་ད་ལྟ་ཉིད་དུ། སྣང་སྲིད་མགྲོན་དུ་གྱུར་པའི་དབང་། ས་ལམ་འབྲས་བུ་ཡོན་ཏན་མཐའ་ཡས། ལྟ་སྒོམ་སྤྱོད་པའི་བར་ཆད་ཀུན་སེལ། མི་འགྱུར་སྐུ་གསུང་ཐུགས་རྗེ་གང་དུ་བཞུགས་ན། འགྲོ་བ་དོན་དུ།